ཡིན། ཡ། གཞི་མ་གྲུབ་ཆོས་ཅན་སོགས་པའི་འགལ་རྟགས་དུ་མ་ཡོད་པའི་ཕྱིར་ཟེར་ཡ་ཞེས་པའི་ཆོས་དེ་མ་གྲུབ་པས། རྟགས་མ་གྲུབ། གསལ་པོ་གོ་མ་སོང་རིན་པོ་ཆེ། ཁ་པར་ལ་ཚིག་གསལ་པོ་ཡིན་ད། ཚིག་གསལ་པོ། གཞི་མ་གྲུབ་ཆོས་ཅན་སོགས་པའི་འགལ་རྟགས་དུ་མ་ཡོད་པའི་ཕྱིར་ཟེར་ཡ། ཨོ་ཡ། ཨ་ལས་ད་དེ་རེད་ཤག་ཆོས་ཅན་དུ་འགལ་རྟགས་དུ་མ་ཡོད་པའི་ཕྱིར། འགལ་རྟགས་དུ་མ་ཐར་ལམ་གསལ་བྱེད་ཡིན་པར་འདོད། སློབ་དཔོན་གྱི་རྗེས་དཔག་གྲུབ། ཟེར་ག་ཚོད་བྱས་ན་ག་བྱེད་པ། སློབ་དཔོན་གྱི་རྗེས་དཔག་གྲུབ་པ་ཐལ་བ། རང་གི་བཞི་པ་ག་ཟེར་གི་འདུག་ཉམས་རྟོགས་ག་ཚོད་ཡོད་རེད། ད་ཅི་ཞིག་ངེས་ས་ལ་གནས་པ་དེ་མ་ད་ད་གིན་འགྲིག་ཚར་སོང་། ད་རིན་པོ་ཆེ་ད་བཏང་མ་ཤེས། ས་ཆེན་འགྲོ་ཚར་སོང་། རེད་རེད། མ་ད་ཁྱེད་སྦྱང་བཅུག་ད། དམ་པའི་ཆོས་ལ་ནི་གྲངས་ཀ་མེད་རེད་བ། ག་ཚད་བགྲངས་ན་འགྲིག་ཚར་སོང་། ག་ཚད་བགྲངས་ན་འགྲིག་ད་ཡང་ས་ཆེན་ཏི་ཤི་པ་ཡིན་ས། དགག་སྒྲུབ་ཀྱི་རྟགས་གཞི་ཡི་དབང་དུ་བྱས་པ་ནི་མ་ཡིན་ཏེ། གཞི་མ་གྲུབ་ཆོས་ཅན་སོགས་ནི་འགལ་རྟགས་ཡང་དག་ཡོད་པའི་ཕྱིར། དེ་ལྟར་ཀྱང་ཟེར། སྒྲུབ་རྟགས་ཀྱི་དབང་དུ་བྱས་པ་ཡིན་གྱི་ཟེར། དེ་ལྟར་ཀྱང་སྒྲུབ་རྟགས་དེ་གཞི་མ་གྲུབ་གཞི་མ་གྲུབ་ཆོས་ཅན་སོགས་ནི་རྟགས་ཡང་དག་མ་ཡིན་ཟེར་ཏེ། སྒྲུབ་རྟགས་ཀྱི་དབང་དུ་བྱས་པ་ཡིན་ནོ། དེ་དགག་སྒྲུབ་རྟགས་གཞི་ཡི་དབང་དུ་བྱས་པ་མ་རེད། མ་རེད། ག་རེ་གཞི་མ་གྲུབ་ཆོས་ཅན་སོགས་ནི་འགལ་རྟགས་ཡང་དག་དུ་མ་ཡོད་རེད། དུ་མ་མཐོང་བའི་ཕྱིར་རིན་པོ་ཆེ། མ་གྲུབ་སྦྱོར་བ་བརྗོད་བྱ་མེད་ཟེར་གྱི་འདུག་ཨ། ཨོ་དེ་དེ་དེ། རིན་པོ་ཆེ་གསན་དང་ཏོ། མ་གྲུབ་སྦྱོར་བ་བརྗོད་བྱ་མེད་ཟེར་གྱི་འདུག་ཨ། དེའི་སྐབས་སུ་ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་གྲུབ་མ་རེད་ཟེར། མི་མཐུན་དཔེ་གཞི་མ་གྲུབ་ན་ལྡོག་ཕྱོགས་མ་གྲུབ་པ་དེ་དཔེ་དོན་བཞག་པ་མ་རེད་ཟེར། ད་དེ་རྩོད་པ་དེ་སླེབས་རོགས་ཨ། དེ་བཞིན་དུ་སྒྲུབ་རྟགས་དབང་དུ་མི་བྱེད་དོན་ནི་དེ་རེད་ཟེར། ད་སྔ་མ་ལ་ག་ལ་ནས་འགལ་རྟགས་དབང་དུ་བྱས་པ་ཡིན་གྱི་ཟེར། ད་ཐམས་ཅད་ལ་བྱས་པ་མ་རེད། གཞི་མ་གྲུབ་པའི་སྒོ་ནས་འགལ་རྟགས། ཆོས་ཅན་སོགས་འགལ་རྟགས་དུ་མ་ཟེར། རེད་རེད་རེད། རིན་པོ་ཆེ་རེད་རེད། ཐལ་བ་བཞི་པ་གོ་དེ་ཤེས་ཀྱི་ཡོད་ར། རེད་རེད་རེད། མ་རེད་ད་རྒན། ཁྱོད་ཀྱི་ཕྱོགས་ལ་ཡོད་པ་མ་གྲུབ་ཀྱི་བརྗོད་བྱ་མིན་ལ་ར། དེ་གི་ཞུ། ཐལ་བ་འདི་དེ་མི་ཐལ་བ་འདི་ངོས་བཟུང་ན། ད་དོན་དག་ཅིག་ནི་ག་རེ་ཟེར་བ་ཡིན་ར། དེ་ར་ཤེས་བྱ་ཆོས་ཅན་ལྡོག་པ་འདི་ཚོ་ཟེར་བ། ཤེས་བྱ་ཆོས་ཅན། ཨ་ནི། ཨ་ད། ཡ་ད་ཞུ་ཞུ་ཁྱོད་རང་ཤ་ཞིག་མ་གཏོགས་དྲན་ས་མ་རེད། ད་འགྲིག་འདུག་ར། ད་སྲིད་ཅེ་ན་ག་རེ་ཟེར་ན་དེ་ལྟར་ཀྱང་སྒྲུབ་རྟགས་དང་གཞན་དོན་གོ་ཆོད་དབང་དུ་བྱས་པ་སེམས་དེ་གོ་ཆོད་གོ་གཉིས་ཀ་ལ་ལྟོས་མི་དགོས་པའི་རྟགས་དང་གཞི་མ་གྲུབ་ཆོས་ཅན་སོགས་འགལ་རྟགས་དུ་མ་ཡོད་པའི་ཕྱིར་ལ་ར། ཨོ་རེད་རེད། ཨོ་རེད་རེད། རྟགས་དེ་ཆོས་ཅན་དོན། རྟགས་དེ་དུ་དེ་ཡི་ཞེན་པའི་ཆོས་ཅན་དང་མེད་པའི་ཆོས་ཅན་གང་རུང་ཡིན་མེད་པའི་ཆོས་ཅན་གང་རུང་ཡིན་མིན་བརྟག་རྟགས་དེ་དང་དེ་ཤེས་འདོད་ཆོས་ཅན་ཡིན་མིན་བརྟག་གི་རྟགས་དེ་ཤེས་འདོད་ཆོས་ཅན་དང་ཞེན་པའི་ཆོས་ཅན་དང་མེད་པའི་ཆོས་ཅན་གང་རུང་ཡིན་མིན་བརྟག་ད་དོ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 ་ཡིན་ད་དུས་ཚོད་ཞེ་དྲག་མི་འདུག་ཨ། མ་གཏོགས་ད། ཡ་དེ་ཆོས་ཅན། རྟགས་དེ་ལ་དེ་ཡ་ཞེན་པའི་ཆོས་ཅན་དང་། ཡ་མེད་པའི་ཆོས་ཅན་གང་རུང་ཡིན་པ། འདོད། རྟགས་དེ་ཆོས་ཅན་ཡིན་ན་ཤེས་འདོད་ཆོས་ཅན་དེ་མེད། འོ་ན་འདི་ར། འོ་ན་ཡ། རྟགས་དེ་ལྟ་སྟེ་ཞེན་པའི་ཆོས་ཅན་དང་མེད་པའི་ཆོས་ཅན་གང་རུང་ཆོས་ཅན་མི་རྟག་ཆོས་ཅན། བ་གང་ཞིག་ཅིག་སྒྲུབ་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པར་འདོད། འདོད་ལ། དེ་ཆོས་ཅན། ཡ་གཞི་མ་གྲུབ་ཆོས་ཅན་སོགས་པའི་སྒྲུབ་རྟགས་ཡང་དག་ཡོད་པར་འདོད་ལ། དེ་གོ་སོང་། དེ་ལྟར་མེད་པར་ཐལ། མེད་པར་ཐལ། ཡ་ཇི་ལྟར་སངས་རྒྱས་ཞེས་པ་རང་ཉིད་དགོངས་པ་ཡིན་པས། རྟགས་མ་གྲུབ། གྲུབ། སངས་རྒྱས་ཞེས་པའི་ཐར་ལམ་གསལ་བྱེད་ལས་ག་རེ་ལབ་ཟེར་ན། དེ་ལྟར་ཀྱང་སྒྲུབ་རྟགས་དང་གཞན་དོན་གོ་ཆོད་དབང་དུ་བྱས་པ་སེམས་དེ། གོ་ཆོད་གོ་གཉིས་ཀ་ལ་ལྟོས་མི་དགོས་པའི་རྟགས་དང་གཞི་མ་གྲུབ་ཆོས་ཅན་སོགས་འགལ་རྟགས་དུ་མ་ཡོད་པའི་ཕྱིར་ཞེས་གསུངས་པའི་ཕྱིར། མ་བྱུང་། ཕྱོགས་ཆོས་ཅན་གཏན་ཚིགས་དགུ་ཡི་ནང་ཚན་དུ་གྱུར་པའི་གཞི་མ་གྲུབ་པ་དེ་ཡོད་མ་རེད་ཟེར། རྟིང་བ་གཉིས་ལ་ཡང་དག་གཉིས་འདུག་ཨ། ཕྱོགས་ཆོས་ཅན་གཏན་ཚིགས་དགུ་ཡི་ནང་ཚན་དུ་གྱུར་པའི་གཞི་མ་གྲུབ་པའི་སོགས་ནི་སྒྲུབ་རྟགས་ཡང་དག་ཡོད་མ་རེད། ཆོས་ཅན་དུ་སོགས་པའི་སྒྲུབ་རྟགས་མི་སྲིད་ཀྱང་། སྤྱིར་སྒྲུབ་རྟགས་གཞི་མ་གྲུབ་ཆོས་ཅན་དུ་སོགས་པའི་སྒྲུབ་རྟགས་ཡོད་པར་འདོད། འདོད་ལ། འདོད་འདོད་འདོད། མ་ཡིན་ན་དེ་དེ་རེད་ད་དེ་ཆོས་ཅན། སྤྱིར་ཡ་གཞི་མ་གྲུབ་ཆོས་ཅན། སྤྱིར་ཆོས་ཅན་དེ་རེད་ད་སྤྱིར་གཞི་མ་གྲུབ་ཆོས་ཅན་སོགས་པའི་ཡ་སྒྲུབ་རྟགས་ཡང་དག་ཡིན་པར་ཐལ། འདོད་ལ། ཡིན་ལ་ན་ཡ། ཆོས་ཅན་གཞི་མ་གྲུབ་པའི་ཆོས་ཅན་གཞི་མ་གྲུབ་པའི་རྟགས་ཡང་དག་ཅིག་ཡོད་པར་ཐལ། འདོད་ལ། རྟགས་ཡང་དག་ཡིན་ན། ཆོས་ཅན་གཞི་མ་གྲུབ། ཡ་རྟགས་ཡང་དག་ཡིན་ན། ཆོས་ཅན་གཞི་མ་གྲུབ་ཟེར་ག་ལ། མ་ཆགས་ད། གང་ཟེར་རིན་པོ་ཆེ་ཆོས་མ་གྲུབ་པའི་རྟགས་ཡང་དག་ཡོད་མ་རེད། གང་ཟེར། མ་རེད་ད་རྒན་དེ་ཅིག་ག་ལབ་ཟེར་ན། མ་རེད་ད་རིན་པོ་ཆེ་ཆེ་བ་ཞིག་དགོས་རེད་ད། གཞི་མ་གྲུབ་པ་ཆོས་ཅན་དུ་སོགས་པའི་རྟགས་ཡང་དག་ཡོད། ཆོས་ཅན་གཞི་མ་གྲུབ་པའི་རྟགས་ཡོད། ཆོས་ཅན་གཞི་མ་གྲུབ་ཡོད་མ་རེད་ད། གཞི་མ་གྲུབ་པ་ཆོས་ཅན་དུ་སོགས། ཆོས་ཅན་གཞི་མ་གྲུབ་པའི་རྟགས་ཡང་དག་ཡོད་མ་རེད། ཆོས་ཅན་གཞི་མ་གྲུབ་ཆོས་ཅན་སོགས་ལ་ཁྱབ་རེད། དེར་ཐལ་དེ་ཆོས་ཅན། ཡ་ཆོས་ཅན་གཞི་མ་གྲུབ་པའི་དེ་དེར་གཞི་མ་གྲུབ་ཆོས་ཅན་སོགས་པའི་ཡ་སྒྲུབ་རྟགས་ཡང་དག་ཡིན་པར་ཐལ། འདོད་འདོད། འདོད་ལ། དེར་ཐལ་སྒྲུབ་རྟགས་ཡང་དག་མ་ཡིན་པར་ཐལ། ཡ་ཕྱོགས་ཆོས་མ་གྲུབ་ཕྱིར། རྟགས་མ་གྲུབ། མ་གྲུབ། ཡ་ཆོས་ཅན་གཞི། ཡིན་པའི་ཆོས་ཅན་རི་བོང་རྭ་དང་ཅི། འོ་ན་རང་དབང་དང་ཆོས་ཅན་རང་བཞིན་གནས་པའི་དེ་སྤོང་བར་རྟགས་དེ་ག་གྲུབ་མ་གྲུབ་པའི་ཕྱིར། དེར་ཐལ་དེ་ཆོས་ཅན་ཡོད་དམ་མེད། ཆོས་ཅན་ཡོད།